ཡ་རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ངའི་དྲ་རྒྱ་ལྟ་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་ངེད་ཀྱི་དམིགས་བསལ་གྱི་ད་ཅི་དྲི་བ་དྲིས་ལན་མེད། ཀོ་རི་ཡའི་སྐོར་མེད། ག་རེ་བྱེད་ཡ་ཡོད་ཟེར་ན་ང་རང་རང་གི་ཚོང་སྐོར་ལ། དེ་ག་སོང་ཙང་ཉི་མ་མང་པོ་ཅིག་ཅ་ལག་ལེན་ག་འགྲོ། ད་ཉི་མ་མང་པོ་ཞིག་འགོར་སོང་། ག་ས་ག་ནས། དེ་ཅ་ལག་དེ་ཚོ་ཡག་པོ་རག་སོང་། དེ་ནས་ཅི་ད་སྟོང་ནང་ལ་བརྒྱ། བརྒྱ་ནང་ལ་ཅི་བཅུ། བཅུ་ནང་ལ་གཅིག་ཟེར་ལེ་འདྲ་དེ་འདྲའི་འདྲ་བོ་ཅིག་ད་ང་རང་གིས་ག་ཚོད་བདམས་ཐུབ་ཐུབ་འདྲ་བོ་ཅིག་ཨེ་ནི་བདམས་ནས་ད་ལྟ་འདི་ར་ཁྱབ་བསྒྲགས་བྱེད་ཡ་ཟེར། ཨེ་ནི་བྱ་ཞུ། ཨེ་རྣམ་པ་ཚོ་ཅིག་ཟེར་ཤོག་དེ་དཔེར་ན་ད་དེང་སང་གཟི་ལ་དགའ་བོ་ར། ད་གཟི་ཆེ་འབྲིང་ཆུང་གསུམ་ག་རེ་དགོས་དགོས་ཡོད་འདི། ཆེན་པོ་དགོས་ན་ཆེན་པོ་རེད་བ། འདི་འདྲའི་ཆེན་པོ་ཡོད་རེད། ད་ཆེན་པོ་དགོས་ན་ནི་ཆེན་པོ། ཨོ་རྡོ་ཡག་པོ། དེ་འདྲའི་ཡོད། ཡང་དེ་ཚིར་བམ་དེ་འདྲའི་འདྲ་བོ་ད་ཅི། འདི་འདྲའི་འདྲ་བོ་དགོས་ན་ནི། རྡོ་ཧ་ལས་པ་ཡག་པོ་ཡོད། ཅ་ལག་ཡག་པོ་ཡོད། ད་དེ་རིང་སྤུས་ཀ་ཡོད་ཅ་ལག་ང་ཡ། དེ་འདི་ཚོ་འདི་འདྲའི་ཅི་ལྟ་དེ་རེད་བ། ཁྲ་དེ་གང་ཅི་སྟེང་ལ། ཧ་ལས་པ་ཅ་ལག་ཡག་པོ་རག་སོང་ཞུ་ཡ་ཡིན། དེ་ནས་ཆེ་ཆུང་འདྲ་མི་འདྲ་ཆེ་ཆུང་བསྐོས་ཞེས་རེད་བ། དེ་ནས་འདི། ཨ་ནི་དྲུག་པ་གྲྭ་ཚང་འདྲ་ཡིན་ན་འདྲ། གང་ལྟར་བདུན་པ་ཡིན་ན་འདྲ། ད་གཟི་མིག་རྟགས་ཀྱི་དགུ་པ་ནས་དང་པོ་བར་དུ་ག་རེ་དགོས་དགོས། དེ་ནས་འདི་འདྲའི་ཞིག་རྒྱན་ཆ་བཟོ་བྱས་ན་རྟ་སོ་མ་ཟེར་ལེ་འདྲ་སྟག་ལོག་ཟེར་ལེ་འདྲ་དེ་འདྲའི་ཤ་ཚ་པོ་འདྲ་རག་སོང་ར། ཨོ་ཡ། དེ་ནས་འདི་ད་དེང་སང་ཆང་། ཆང་ར། ཨོ་དེ་འདྲའི་འདྲ་བོ་ཡག་པོ་གི་རག་སོང་། དེ་ནས་རྡོ་ཆུང་རེད་རྣམ་པ་ལྷན་རྒྱས། འདི། ཧ་ལས་པ་ཡག་པོ་ཡོད། ཨོ་ཡ་དེ་ནས་འདི་དེང་སང་ཡང་ཅིག་ལག་པ་ལྟ་ཡ་འདྲ་བོ་སྐེ་ལྟ་ཡ་འདྲ་བོ་ཞུ་བ་ཐར་འདུག་བ། ཨོ་ཡ། དེ་འདྲ་ཡག་པོ་འདྲ་འགའ་རག་སོང་། དེ་ནས་གོང་ཆེན་པོ་ཅིག་མིན་པ་ད་འདི་ཚོ་ཅིག་ལོག་ལོག་མེད། འདི་འདྲའི་འདི་འདྲའི་འདི་འདུག་སེ། ཧ་ལས་པ་ཡག་པོ་ཡོད་ཅ་ལག་ཨ་ནི་འདི་དམིགས་བསལ་གྱི་རྙིང་པ་བཟོ་དང་འདྲ་གི་ར། ཨ་ནི་དེ་འདྲ་ཡོད། ཨོ་ཡ་དེ་ནས་ཡང་འདི་གཟི་ཆེན་པོ་དགོས་ན། དམིགས་བསལ་གྱི་འདི་འདྲ་ཡིན་འདི་ཚོ། འདི་འདྲ་ཡིན་འདི་ཚོ་འདི་འདི་འདྲ་རེད་ད། ཨོ་ཡ། དེ་ནས་ད་དེང་སང་དེ་དར་དེ་ཅོ་བྱུ་རུ། བྱུ་རུ་འདི་བྱུ་རུ་འདྲ་ཟེར་ན། ག་རེ་ཟེར་ན། རྙིང་པ་འདྲ་བོ་བཟོ་བྱ་རྒྱུ་ད། རྙིང་བཟོ་བཟོ་བྱ་རྒྱུ་ར་བྱུ་རུ་སར། ཨོ་བྱུ་འདྲ་ལབ་འདུག་དེ་རེད་ད། ད་བྱུ་རུ་གཉིས་བར་ནོར་དགོས་ལས་ཤོར། དེ་རྡོ་ཆུང་རེད་ཡང་། རྡོ་རེད། འདི་ཚོ་འདི། བྱུ་རུ། ད་འབུས་སུ་སོང་ལས་སོ་ད་འདྲ་འདུག་ཧ་ལས་པ་ཡག་པོ་ཡོད་ད་སྤུས་ཀ། གང་ལྟར་མི་ཕྱུག་པོ་ཅིག་བཏགས་དེ་ན་ཅི་བྱུ་རུ་རེད་བསམ་ས་རེད་བ། འོ་དེ་འདྲ་ཞིག་ཡོད་རེད། དེ་ནས་འདི་ཚོ་འདྲ་ཟེར་ན། ང་རང་འདྲ་ཟེར་ན་ཅི་བྱུ་རུ། ད་བྱུ་རུ་དངོས་གནས་བྱུ་རུ་རྙིང་པ་ནི་མ་རེད། བྱུ་རུ་གསར་པ་དེ་ཚོ་ཏིས་འབུས་མ་བཟོ་འདྲ་བོ། ཁམས་དྭངས་པོ། རྒྱུ་ཆ་ཡག་པོ། དེ་འདྲའི་འདྲ་བོ་བསམ་ན་ཁུར་བས། ང་རང་འདྲ་ཟེར་ན་འདང་འདི་འདྲའི་འདྲ་བོ་ལ་འདང་ཆེ་བོ་འདི། མདོག་ཡག་པོ་རེད་བ། ཡང་ནས་ཧ་ལས་པ། འོ་དེ་འདྲའི་ཆེ་འབྲིང་ཆུང་གསུམ། ད་ག་རེ་དགོས་དགོས་འདྲ་ཞིག་བྱུ་རུ་ཡིན་ན་རེད་བ། དེ་ནས་ཆུང་ཆུང་ཡིན་ན་འདི་འདྲའི་ཡོད་རེད། འོ་དེ་རེད། དེ་ནས་ད་ང་ཚོ་མུ་ཏིག་ནང་དོན་མུ་ཏིག་ད་འདི་འདི་འདྲའི་རེད། ད་དམར་ཆ་འདྲ་བོ་རེད། འདི་ཁོ་མཉམ་སྒྲིག་སྒྲིག་དུས་ད་ལྟ་འདི་འདྲའི་ཞིག་བཏང་འོང་ན་འོང་དཀར་པོ་རེད་འདུག་དམར་ཆ་ད་དབྱིན་ཇི་སྐད་ལ་པིང་ལབ་འདུག་པིང་པིང་པ་ལ་ད་འདི། མུ་ཏིག་ད་དྭངས་མ་དག་ཆུང་རེད་ད། དབྱིན་ཇི་སྐད་རྒྱབ་ན་ཨོ་རི་ཇི་ནལ་རེད། ཨོ་རི་ཇི་ནལ། འོ་དེ་རེད། འདི་དཀར་པོ་རེད། ཧ་ལས་པ་ཡག་པོ་ད་རའུན་ཌི། ག་རེ་ཟེར་ན་དེ་བོལ་འདྲ་བོ་ར། ཧ་ལས་པ་ཡག་པོ་ཡོད། ཉེ་གནས་དགོས་མཁན་ཡོད་ན་འབྲེལ་བ་བྱེད་ཤོག་དམིགས་བསལ་འདི་ཚོ་འདྲ་ཟེར་ན་ག་རེ་རེད་ཟེར་ན། ཕྲེང་བ་བཟོ་ཡ་ཡོད་མ་རེད་ད་དེ། ཕྲེང་བ་བཟོ་ཡ་མེད་པའི་རྒྱུ་མཚན་ག་རེ་ཟེར་ན་འདི་ཚོ་གཡས་གཡོན་ཆུང་ཆུང་རེད། འདི་མུ་ཏིག་ད་དེའི་ཆེད་དུ་ཁ་ཤས་མུ་ཏིག་ཕྲེང་བ་ལ་དགའ་བོ་འདུག་བ། ད་མུ་ཏིག་ཕྲེང་བ་བཟོ་ཡ་འདི་རེད་དེ། ད་གྲངས་ཀ་ལྔ་ར་ཡོད། ཕྲེང་བ་ལྔ། ཕྲེང་བ་ལྔ་ཡོད། ད་འདི་ཕྲེང་བ་བཟོ་ཡ་ཡིན་ང་རང་གི། ཨ་ནི་ཕྲེང་བ་གཅིག་བཟོ་དུས་ཆེ་ཆུང་འདི་འདྲ་ཆགས་ཡོད་ད། ཕྲེང་བ་མ་བརྒྱབ་ན་ཆེ་ཆུང་འདི་འདྲ་ཆགས་རེད་འདི། མུ་ཏིག་དྭངས་མ་དག་ཆུང་རེད། འོ་ཡ། ཁ་ཤས་མུ་ཏིག་ཕྲེང་བ། དགའ་བོ་ཡོད་ར། ཨོ་དེ་འདྲའི་འདྲ་རེད་ཚེ་རིང་རྒྱུ་ཅིག་དེ་ནས་ད་ཡང་ལོ་གསར་ཐོག་ཉེ་བའི་སྐབས་སུ་ག་རེ་དགོས་རེད་ཟེར་ན། དེ་ནི་ཀྱང་འགྲིག་ས་རེད། ལོ་གསར་ཐོག་ཉེ་བའི་སྐབས་སུ་ག་རེ་དགོས་རེད་ཟེར་ན་ད་བུ་བུ་མོ་དེ་ཚོ་དམིགས་བསལ་རྒྱན་ཆ་ཡག་པོ་དགོས་རེད། སྔོན་མ་ན་རྒྱན་ཆ་ཅིག་ལྕགས་བཟོ་ལྟ་འདྲ་ཅིག་གཏོང་མི་འཇུག་འདྲ་དེ་འདྲའི་འདྲ་བོ་གི་འདུག་དེ་ཚོ་ད་ཞེ་དྲག་ཞེ་དྲག་སྣང་བ་འགྲོ་མ་སོང་། ང་དེ་འདྲའི་འདྲ་བོ་ཅིག་སློང་མེད། ད་རྒྱན་ཆ་ཡོད་པ་ལ་ཧ་ལས་པའི་གི་ཡག་པོ། འོ་ཡ། དབྱིན་ཇི་སྐད་ལ་ཧྥི་ནིཤ་ལབ་འདུག་ད་ཧ་ལས་པ་ཡག་པོ་ཡོད། རྒྱུ་ཆ། ད་ལོ་གསར་ཐོག་རེད་འདུག་དེ་ནི་བུ་མོ་མཛེས་མ་དེ་ཚོ་འདི་འདྲའི་ལྟ་རོགས་ཡ། ཇོ་རུ། འོ་དེ་འདྲའི་འདྲ་བོ་ཅིག་ཡང་། ཅིག་སྣ་ཁ་འདྲ་མི་འདྲ་ཡོད་དེ། ད་རྒྱུ་ཆ་ཧ་ལས་པ་ཡག་པོ་ཡོད། ད་དེ་རིང་ཅ་ལག་འདི། ག་རེ་ཟེར་ན་རྒྱུ་ཆ་ཡག་པོ་ཡོད་རྣམ་པ་ལྷན་རྒྱས། དེ་ནས་ཉོ་དགོས་ན་སེམས་ཕམ་དགོས་ལས་རྩ་བ་ཉིད་ནས་མེད། འོ་ཡ། དེ་ཟིན་ཏེ། འདི་འདྲའི་འདྲ་བོ། ད་རྒྱུ་ལ་བཤད་གི་མེད། ཡག་པོ་ཞེ་པོ་ཡོད། དངོས་གནས་ཡོད། དངུལ་མ་རེད། ད་སྟོང་དང་མ་དག་ཆུང་རེད། སྟོང་དང་མ་དག་ཆུང་། འོ་ཡ། སྟོང་དང་མ་དག་ཆུང་རེད། དེ་ནི། དེ་བཟོ་སྟངས་དེ་ཚོ་དངུལ་གྱི་བཟོ་སྟངས་སུ་ཧེ་ཆོ་ཅི་ལྟ་བུའི་དངུལ་ཡིན་ནོར་དགོས་ལས་ཡོད། ད་དེ་ཡག་པོ་ཅི་ལྟ་ཤོག་དེ་ར། ཧན་ཁྲ་དེ་ཚོ་ཚུགས་ལ་ཡ་ཡོད་མ་རེད་ད། ཆུ་འདྲ་དེ་ཚོ་རྒྱབ་ཤོག་རེད་འདྲ། འོ་དེ་འདྲ་རེད། མང་པོ་མེད་རྣམ་པ་ལྷན་རྒྱས་དེ། ཡང་མང་པོ་ཉོ་དགོས་ན་ཡང་ང་མ་རྩ་ཡོད་མ་རེད་ལེ། དེ་ནི་ཉོ་ཐུབ་མ་མི་འདུག་འོ་དེ་འདྲའི་ཁ་ཤས་ཡོད་ད་དེ་ཆ་ཁ་ཤས་ཡོད་ད་དེ་ན། འོ་དེ་འདྲ་རེད། དེ་ནས་བུ་དེ་ཚོ། བུ་དེ་ཚོ་འདི་རྒྱན་ཆ་བཏགས་ཙམ་ན་འདྲ། འདི་འདྲ་ད། བུ་དྲ། སྣ་ཁ་ཁ་ཤས་འདུག་འདི། བྱ་འབྲོག་རེད་འདུག་འབྲོག་གི་བྱ། བྱ་འབྲོག་ཁ་ཕྲུག་འོ་དེར་འདི་མཆོང་རེད་བ། འོ་དེ་འདྲ་རེད། ཨ་ནི་ཅིག་ག་འདྲ་འདུག་ཟེར་ན། ཚེ་རིང་རྒྱུ་ཅིག་འདི། འདི་འདྲ་ཞིག་འདུག་འོ་དེ་འདྲ། ད་འདི་ཡང་འགྲེལ་བཤད་རྒྱག་དགོས་པ་ག་རེ་ཟེར་ན་གྲི་དེ། བཏགས་ཆོག་མི་ཆོག་ཅིག་ཡོད་རེད། འདི་ཡོད་མ་རེད་ད་ནང་ལོགས། འདི། ནང་ལོགས་ཡོད་མ་རེད་ད། རྒྱན་ཆ་རང་རེད། ཡང་། རྒྱན་ཆ་རང་རེད་མ་གཏོགས་ལས་གཞན་འབྲེལ་བ་ཡོད་མ་རེད་ད། རྒྱན་ཆ་རང་རེད། རྒྱན་ཆ་བཏགས་ཡག་ད་འདི། འོ་འདི་འདྲ་ཞིག་བཏགས་དུས་འདི། འདི་ཡོད་ད་འདི་ན་ཚོ། བཏགས་བཏགས་སྲིད་དེ་བཏགས་འདི་ལ། འདུག་བྱ་ཤེས་ན་དེ་ནི་དེ་ག་རང་རེད་འདི། རྒྱན་ཆ་རང་རེད། ད་བཟོ་ལྟ་དེ་ཚོ་དཔེ་མི་སྲིད་ཡག་པོ་ཡོད་རེད་འདི། ཀོ་དང་མ་དག་ཆུང་འདི་ཚོ། འོ་ཡ་རྣམ་པ་ལྷན་རྒྱས། གོང་བདེ་མོ་རེད། གོང་ཆེན་པོ་མ་རེད། འོ་ཡ། དེ་ནས་ཡིན་ཏེ། སྨད་ཆ། འོ་དེ་འདྲ་རེད། ད་ཚང་མ་ཅན་འགྲེལ་བཤད་རྒྱག་དགོས་ན་གང་ཡང་མི་འདུག་སྤྱིར་བཏང་ངས་པགས་ཁུག་འདི་ཚོ་ཏོག་ཙམ་བཟོ་ལྟ་ཁ་ཤས་བསྟན་དགོས། དེ་ག་འདྲ་ཡོད་ན་བཟང་། ཁྱོད་ཀྱི་མ་འདྲ་ཞིག་ཡོད་ལབ་དུས་ག་འདྲ་ཡོད་ན་བཟང་ར། དེ་ཡག་པོ་ཅིག་ཟ་ཡི་ད་ཧ་ལས་པ་ཡག་པོ་རེད། དེ་ནས་ཅིག་བཏང་ན་བཏང་ཡིན་བསམ་བསམ་ཞིག་ཡོད་རེད་མ་གཏོགས། ད་ཅིག་ཆག་ཆག་རེད་ལ་ཀ་ཉི་མ་ཁ་ཤས་ལྟ་དུས་ཅིག་ཆག་འགྲོ་པ། དེ་འདྲས་མ་རེད། གཏོང་གཏོང་ཆོག་རེད། དངུལ་ཡིན་ནོར་དགོས་པ་ཞིག་ཡོད་རེད། འོ་དེ་འདྲ་རེད། ཚེ་རིང་རྒྱུ་ཅིག་དེ་ནས་འདི་ལ་འདི། ཆ་མ་མང་པོ་ཞིག་ཡོད་ད། འདི། ད་ཚང་མ་ཆ་མ་རེད་དེ་ཚོ་འདི། འདི་ཚོ་འདི་ཚང་མ་ཆ་མ་རེད། ད་ཆ་མ་འདི། འདི་མདོག་ཡང་ག་འདྲ་ཞིག་ཡོད་ན་བཟང་རེད་ལ། འདི། མདོག་ག་འདྲའི་མདོག་ཅིག་ལྟ། འོ་དེ་རེད། ཆ་མ། འདི་ཚང་མ་ཆ་མ་ད་འདི་ནང་ཡག་ཆེ་ལོག་མེད། ཨེ་ནི། གྲི། བུ་མོ་གི་གློ་གྲི་དེ་འདྲའི་ཧ་ལས་པ་ཡང་སྤུས་དག་ཁ་ཤས་ཡོད་འདི། ད་ཁ་ཤས་མེད་མེད་འདི། དེ་དངོས་གནས་ཡག་པོ་ཞིག་ཡོད། ད་འདི་གར་ཞིག་ནས་ཡོད་ཟེར་ན། མི་མང་ཆེ་ཤོས་ཀྱིས་གར་བཙོང་ཡོད་རེད་ཟེར་ན་འདི་བཙོང་ཡོད་འདི། འདི་ཡིན་ན་གོང་ཁེ་བོ་རེད། འདི་འདྲའི་འདྲ་བོ་མང་པོ་ཡོད། འདི་འདྲའི་འདྲ་བོ་ཁ་ཤས་མ་གཏོགས་མེད། འོ་དེ་འདྲ་དེ། འདི་འདྲའི་ཞིག་དོར་འོང་དུས་དེ་ག་འདྲའི་འདུག་ར་བ། ད་ད། རྣམ་པ་ལྷན་རྒྱས་ཨ། དེ་འདི་འདྲའི་འདྲ་བོ་ཁ་ཤས་མ་གཏོགས་ད་དེ། གྲི་རྡོག་དེ་ད་མང་པོ་ཞིག་འདུག་འདི་ཁྱབ་རྒྱ་ཆེ་པོ་འདུག་ཡག་དེ་ཁ་ཤས་སུ་མ་གཏོགས་མེད། ཡག་དེ་ག་རེད་ཟེར་ན་འགྲེལ་བཤད་བརྒྱབ་ན། འདི་རུས་ཁོག་དག་མ་དག་ཆོག་རེད་ཤག་འདི། འདི་ཀོ་བ་རེད་ཤག་ཨ་ནི་འདི་སོ་ཆུ་འདྲ་རེད་ཤག་འདི་རག་རེད་ཤག་རག་ཨ་ནི་སྟོང་རེད་ཤག་དེའི་ནང་ལ་འདི་ང་ཚོ་ཟངས་ལ་རེད་ཀོ་པར། འདི་ཚོ་ཁྲ་ཁྲི་ཤེལ་འདི་ཚོ། དག་མ་དག་ཆོག་རེད་ཤག་རྒྱབ་ལོགས་ལས་ཧ་ལས་པ་ཡག་པོ་བཟོས་ཤག་འདི། དམིགས་བསལ་གྱི། ད་འདི་ཡང་བུ་མོ་སྙིང་རྗེ་བོ་དེ་ཚོ་ལྟ་གི་ན། ཡང་མཛེས་པའི་ཁ་མཛེས་མཛེས་རེད་ཤག་བུ་མོ་མདོག་ངན་པ་ཅིག་བཏང་ན་མཛེས་མ་ཆགས་ས་རེད། འོ་ཙི་དེ་འདྲའི་འདྲ་རེད། དེ་ནས་ད་རྒྱན་ཆ་མང་པོ་ཞིག་ཡོད། ད་རྒྱན་ཆ་ཚང་མ་འགྲེལ་བཤད་རྒྱག་མི་དགོས་ཟེར་གི་འདི་འདྲའི་འདྲ་འདུག་དེ་ནས་ད་འདི་འདྲའི་འདྲ་འདུག་ཨོ་ཡ། དོན་དུ་འདི་རེད། འདི་ནས་ད་ནང་འདི་ར་ད་འདུག་ན་འདི། འདི་ཡོང་འདི་ར་འདི་ཚོ་འདུག་འདི། ཆུ་བཞི་ཡག་པོ་དེ་འདྲ། དེ་འདྲ་འདུག་ཞུ་ཡ་ཡིན། དེ་ནས་འདི་སྤུ་ཆུང་ཆུང་གི་ལྟ་ཡག་གའུ་དགོས་ན། གའུ་ཤ་ཚ་བོ་དེ་འདྲ། འདི་ད་ཁོ་རྒྱུ་ཡག་པོ་བཟོས་འདུག་སྤྱིར་བཏང་དེ་ནི་ཡིན་ན་འདི་སྟོང་རེད་མི་འདུག་ལྕགས་རེད་ལྕགས། ལྕགས་རེད་ཤག་ཁོ་ཡིན་ན་ཡིན་མིན་ན་མིན་ལ་རེད་ལ། དེ་རག་དག་མ་དག་ཆོག་ད་དེ། ཧ་ལས་པ་ཡག་པོ། ཨ་ནི་འདི་ཟངས་དག་མ་དག་ཆོག་འདི་ཚོ། འོ་འདི་ཚོ་དཔེ་ཡག་པོ་བཟོས་ཤག་དེ། འདི་དེ་དང་དེ་བཞིན་པའི། འདི་ལ་ཡོད་རེད། སྤུ་ཆུང་ཆུང་དེ་ཚོས་ལྟ་ཡག་ཨོ་དེ་འདྲའི་བྱས་ན་ཡག་པོ་ཡོད་རེད། དེ་ནས་ག་རེ་ཟེར་ན། བྷེ་རེ་སི་ལེ་ཊི། ཨོ་ལག་པ་འདི། ལག་པ་ལྟ་ཡག་ལག་པ་ལྟ་ཡག་འདི་རེད་འདི། ཇུ་རི་བཟོ་ད་འདི་བཟོ་ཤེས་ཀྱང་འདི། འདི་ག་རེ་ཟེར་ན་འདི་འདི་འདྲ་བྱས་ཡོད་ད། འདུག་ཅི། ཨ་ནི་འདི། ལས་སླ་བོ་ཞིག་རེད་དེ་བཏགས་ཚར། འདི། ཨོ་དེ་འདྲ་རེད་དེ། ལག་པ་ལྟ་ཡག་དེ་འདྲ་རེད། དེ་ནས་དུས་ཚོད་རིང་པོ་འགྲོ་མ་དགོས་པ། དགུན་ཁ་སླེབས་ཚར་བ། མི་རྒྱལ་ཤམ་དུ་ཟེར། དགུན་ཁ་སླེབས་ཚར་དུས། ད་ང་ཚོ་ལ་ག་རེ་དགོས་རེད་ཟེར་ན་དགུན་ཁ་སླེབས་ཚར་དུས། ད་ཡང་། དུག་ལོག་དྲོ་བོ་དགོས་རེད་བ། དེ་ནས་འདི། བུ་མོ་ཅིག་བུ་མོ་དུག་ལོག་ཤ་ཚ་བོ་དེ་འདྲ་འདི། ཚར་དངོས་གནས་ཚར་མ་རེད་ད་འདི་ཚོ། ཡིན་ན་ཚར་གཉིས་གཅིག་པ་གཅིག་རྐྱང་། བཟོ་བྱ་རྒྱུ་རེད་བ། དེ་ནས་མདོག་ཁར་གོ་གོ། འདི་བོད་ཀྱི་རེད་ལས། གོས་ཆེན་འདི་ཚོ་ཡག་དེ་རེད། ད་དེ་ལྟ་ཁྱེད་རང་ཚོ་ངས་འགྲེལ་བཤད་རྒྱག་མི་དགོས་ཧ་གོ་འདུག་ན། འོ་དེ་འདྲ་རེད་དེ། འདི་བུ་མོ་ཅིག་ཤ་ཚ་བོ་དེ་འདྲ་ཡོད་དང་། སྣུམ་པོ་དེ་འདྲ། འོ་དེ་ནས་འདི་ཆེན་པོ་དགོས་ན་ཆེན་པོ་ཡོད་དང་། འོ་ཡ། འདི། འོ་ཡ། འདི། འདི། ད་མདོག་ག་རེ་དགོས་དགོས་རེད་ཤག་དེ་འདི། བོད་ཀྱི་དེ་ཚོ་ནི་འདི་ང་རང་གོང་དེ་འདི་གཅིག་པ་གཅིག་པ་འདྲ་རེད། ད། མདོག་མ་གཏོགས་ཆེ་ཆུང་ཆེ་ཆུང་ཡོད་རེད། ད་ཆེ་ཆུང་ཆེན་པོ་ཡོད་ཆུང་ཆུང་ཡོད་རེད། འོ་དེ་རེད། དེ་ནས་ད་ནང་དུས་ཚོད་གཏོང་མ་མང་པོ་གཏོང་མ་དགོས་ཚེ་ཧམ་གོ། ད་གོན་པ་དེ་ཚོ་ཡིན་ན་འཆམ་རྒྱག་སའི་ཡག་པོ་ཡོད་ས་རེད་འདི། གོས་ཆེན་བཏང་ཡིན་འདུག་བ། ཨ་ནི་གཞས་འཁྲབ་སའི་ད་ཡིན་ན་ད་རྫོགས་མ་དགོས་པ་རེད་བ། ཨ་ནི་དེ་འདྲའི་ཧམ་གོ་ཆ་ཆ་ཁ་ཤས་འདུག་འདི། དེ་ནས་འདི། ད་འདི་གོང་ཆེན་པོ་འདྲ་ཞིག་ད་འདི་འདི་ཆག་རྒྱབ་ཤོག་འདི་དེ་ནས་མེད། དེ་འདྲ་ཞིག་མང་པོ་ཅིག་འདི་བྱས་ཤིག་འདུག་འདི་ནང་ལོགས་ཁེ་ཁེ་ལོག་མི་འདུག་དེ་ནས་དེ་སི་ཉར་ཉར་ར་འདྲ་རེད་ཤག་ཧ་ལས་པ་ཡག་པོ། འོང་དེ་འདྲ་འདུག་ཚེ་རིང་རྒྱུ་ཆེ། ཨ་ནི་འདི་འདི་ཅི། འདི་ཚོ་ཡོང་འདི་འདི། འབྱོར་ད། འབྱོར་ད་ཀོ་ཐང་མ་དག་ཀྱང་། ཀོ་ཐང་མ་དག་ཀྱང་རེད་ཤག་ཨང་། ད་འདི་ཚང་མ་ལོག་མ་དགོས་ཅི་འདི་ནང་ལ་ཡོད་རེད། ནག་པོ་དགོས་ན་ནག་པོ་ཡོད་རེད། ཨང་མདོག་འདི་འདྲའི་འདྲ་བོ་དགོས་ན་འདི་འདྲའི་འདྲ་བོ་དགོས། ད་འདི་གཡག་གི། གཡག་མགོ་བཏགས་རྒྱུ་ཡིན་ན་འདྲ་ཅི་ཡིན་ན་ཅི་གཡག་གི། པར་གྱི་འདུག་དེ་ན། ང་འདི་འདྲའི་འདྲ་བོ་ཡོད་རེད་ད། དེ་བཟང་འདྲ་མ་འདྲ་འདུག་འབྱོར་ད་དེ་འདི། ཧ་ལས་པ་ཡག་པོ་འདུག་ཨོ་དེ་ག་རང་དེ་དེ་ད་གཅིག་པ་རེད་འདི་ནང་ལོགས་དེ། སྤྱིར་བཏང་ཁོ་རང་གི་ཁ་བྱང་ག་བྲིས་འདུག་ཟེར་ན། འདི། འདི་རེད་ཤག་འོ་འདི་བྲིས་ཤག་འོ་དེ་འདྲའི་འདྲ་བོ་རེད། ཚེ་རིང་རྒྱུ་ད། དེ་ནས་ད་ཅ་ལག་ཡ་ཁྱབ་བསྒྲགས་མང་པོ་བྱས་ན་དུས་ཚོད་མང་པོ་ཞིག་འགོར་འདུག་དེ་ནས་ངས་ཀྱི་ཅ་ལག་གཉིས་ཙམ་གྱི་འདི་འདྲ་བྱེད་ཡ་ཡིན། འདི་ནི་ལུག་པགས་པ་རེད། དགུན་ཁ་ལ་ང་ཚོ། འོ་ལུག་པགས་དག་མ་དག་བྱུང་། དེ་ནས་དེ་འདྲ་རེད། ད་འདི་སྐེད་པ་དཀྲི་ཡ་རེད། འདི་འདྲ་ཞིག་དེ་ནས་ད་དགུན་ཁ་གར་སོང་ཚུར་མ་དེ་ནས་ཆེན་པོ་ཡོད་ད། འོ་དེ་དེ་དེ་ཤེས་པའི། ད་འདི་འདྲའི་འདྲ་བོ་མང་པོ་ཞིག་ཅིག་ཡོད་རེད། དེ་ནས་ཚང་མ་ད་ལོང་མ་ལོང་མི་འདུག་འདོ་བ་དཀར་པོ་འདུག་ནག་པོ་འདུག་ལུག་པགས་པ་དག་མ་དག་བྱུང་། ལུག་པགས་པ་དག་མ་དག་བྱུང་རེད་མི་འདུག་བྱེ་མ་ཉོ་དུས། དེ་ནས་ངས་ཀྱི་ཤེས་དགོས། འོ་དེ་རེད། དེ་དང་། ཨ་ནི་ཕྱུ་པ་པགས་པ་ཡོད་རེད། འདི་ད་འདི་ནི་ཡོད་རེད། ངས་དེ་རིང་ཁ་ཕྱེ་ཡ་རེད་མ་སོང་། དེ་ནས་འདི་མདོག་འདི་འདྲའི་འདྲ་བོ་འདུག་ཨ། འོ་འདི་འདྲ་རེད། ཨ་ནི་འདི་དེ་ནང་ལ་འོ་ཆ་མ་མང་པོ་ཅིག་ལ་ཡོད་རེད། ད་འདི་འདི་གི་གདན་ཡོད་ད་དེ་བྱ་ཞིག་རེད་ལ། འོ་དེ་འདྲ་རེད། དེ་ནས་ད་ཁྱབ་བསྒྲགས་མང་པོ་བྱས་ན་དུས་ཚོད་མང་པོ་འགོར་འགྲོ་ས་རེད་བསམ་བསམ་འདུག་འདི་རེད། ཧ་ལས་པ་ཡག་པོ། འདི་ཚོ་མི་ནི་བོད་ནང་དེ་ཆག་རྒྱབ་སྐོར་ཞིག་རེད། འདི་འདྲའི་འདྲ་བོ་ཅིག་རེད་འགྲོ་ཤག་འདི་འདྲའི་ཤི་ཉར་ཉར་ར་ཐོག་ཡག་དེ་མ་རེད། དེ་ཚ་བ་རྒྱག་ཡག་ཁ་ཤས་དེ་དེང་སང་གསར་པ་འདུག་དེ་ཡིན་ན་ཚ་བ་རྒྱག་ནས་ད་ལྟ་ཕྱི་ལོགས་ལ་དབུགས་མ་འགྲོ་མི་འདུག་དེ་འདྲའི་འདྲ་བོ་མ་རེད། ཧ་ལས་པ་ཡག་པོ་ཡོད། འདི་འདྲའི་འདྲ་བོ་ཁ་ཤས་མ་གཏོགས་མེད་ཚེ་རིང་རྒྱུ་ཅི། དེ་ནས་དཀར་པོ་དགོས་ན་དཀར་པོ་ཡོད་རེད་དེ། འོ་ཡ། དེ་དང་ཆེ་དགོས་ན་ཆེ། ཇོ་བོ་རེད་ལ། འདི་འདྲའི་འདྲ་བོ་དགོས་རེད། དུག་ལོག་ཅིག་ཡག་པོ་འདྲ་ཡོད་ཚང་མ། འོ་ཡ། འདི་དམར་པོ་དགོས་ན་དམར་པོ། འོ་འདི་འདྲའི་འདྲ་བོ་རེད། རྣམ་པ་ལྷན་རྒྱས། ད་དེ་ནས་ངས་མཚམས་དེ་རེ་བཞག་ཡིན། དེ་ནས་ཚང་མ་སྐུ་ཚེ་རིང་། ད་ཁྱེད་རྣམ་པས་ཀྱིས་ཨ་ནི་རྒྱབ་སྐྱོར་མུ་མཐུད་གནང་རོགས་གྱིས། གལ་སྲིད་དེ་ངའི་ཅ་ལག་འདྲ་དགོས་འདུག་ན། དེ་རིང་དམིགས་བསལ་གྱི་ཅ་ལག་ཁྱབ་བསྒྲགས་རེད། དེ་དྲི་བ་དྲིས་ལན་གྱི་མ་དེ་དགོངས་དག་ཞུ་ཡ་ཡིན། དེ་ནས་དམིགས་བསལ་གྱི་ད་ནང་ཅ་ལག་ད་དེ་འདྲ་ཞིག་དོ་བཞི་ལྔ་ཅིག་སླེབས་ཡ་བསྡད་དེ་ཡོད། ད་ལྟ་ལམ་ཁ་ལ་སླེབས་འདུག་ད་ཕལ་ཆེར་དེ་རིང་སང་ཉིན་ཅིག་སླེབས་ཡ་རེད་ཤག་ཨ་ནི་ཁྱེད་རྣམ་པ་ཚོ། འོ་ཁ་པར་ཨང་གྲངས་དེ་བཞག་བཞག་ཡིན། ཝ་ཙབ་ནས་ཡོད་རེད། དེ་ནས་ཁྱེད་རང་ཚོ་གིས་གང་བདེ་མོ་གནང་ལ་ཨ་ནི་ཉོ་རོགས་གྱིས་ཞུ་ཡ་ཡིན། ང་ནི་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ།